ད་བླ་རྒན་རེད་གོ་རེད། དགའ་ཡེ་མཇལ་ཟེར་གལ་མི་འདུག་ད་དཔེ་མཛོད་འཆང་སྡོད་འདི་ཡོད་འདི། ཆང་ཆང་འགྲོ་ཚོ་ཡག་ཤོས་ད་དཔེ་མཛོད་དང་རི་ལ་ལྟད་མོ་ལྟ་ཡ་དང་ད་དེ་ཚོ་ནང་ཆགས་འདི་བྱ། ད་དཔེ་མཛོད་ནང་ལོགས་ཆང་ཆང་ཡོང་བ་ཡིན་ན་ཡང་གནས་ཚུལ་ཏོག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 ་ཅིག་ཀློག་ཐུབ་པ་ཡིན་ན་ཡང་ཏོག་ཏོག་ཅིག་རག་གི་འདུག་གཞན། བེར་པ་ར་བཤད་སྡོད་འདི་ན་འདི་གནས་ཚུལ་ཟེར་མཁན་རག་གི་མི་འདུག་དུས་ཚོད་འཕྲོ་བརླག་འགྲོ་གི་འདུག་དེ་བྱེད་དུས། དཔེ་མཛོད་འཆང་། དཔེ་མཛོད་ནང་ལོགས་ད་ག་རེ་རག་གི་རེད་ཟེར་ན། སྔ་མ་མི་དེ་ཚོ་སོ་སོ་སོ་ཉམས་མྱོང་ན་ཟེར་ན་མི་འདུག་ཅེས་གང་ཐུབ་ཐུབ་ཅན་ཁྲི་ཅན་ཅི་ཡོད་ར་དེ་སྐད་ཀྱི་ཐོག་ནས་ཁོ་ཚོ་གི་ཡང་མྱོང་ན་ཏོག་ཏོག་ཅིག་ང་ཚོ་ཉམས་མྱོང་ན་ཏོག་ཏོག་ཅིག་རག་ཡོད་ར། ད་སྔ་མ་ནས་ད་ང་ཚོ་འཛམ་བུ་གླིང་ཆགས་ནས་བཟུང་དེ་ནི་ཅིག་མི་མང་པོ་ཅིག་གིས་སོ་སོ་སོ་སྡུག་གོ་ལས་བརྗོད་སོ་སོའི་མི་ཚེ་ནང་ལོགས་ཉམས་མྱོང་ན་དེ་ཚོ་བྲིས་ཏེ་ག་ལ་གང་ཚང་ཅིག་བྲི་ཁ་བྱས་ཡོད་ར། ད་ཡིན་ནའང་དེ་གཅིག་རེད། དེ་ཡང་ཁོ་ཚོས་ཀྱི་མྱོང་ཚོར་དེ་རེད། གཉིས་པ་གཅིག་རང་བྱུང་ནང་ལོགས་ནས་ཕར་ཆང་འདྲ་རུ་ཁོར་ཡུག་ནང་ལོགས་ནས་ཨ་ནི་སྐྱེ་དངོས་དང་ཁོ་རང་ཚོ་ཁོར་ཡུག་གི་བཟོ་ལྟ་ཅིག་ཡོད་ར། འོང་དེ་ཡང་དེ་གཅིག་རེད་འདུག་གནས་ཚུལ་གཅིག་གང་ལྟར་ཀྱང་དེ་གཉིས་གཉིས་ཀ་དེ་སོ་སོའི་མི་ཚོ་གི་ཡིན་ན་སློབ་དེབ་ཟེར་དཔེ་ཆ་མ་གཏོགས་བརྩི་གི་མ་རེད། ངས་སློབ་དེབ་ཟེར་རང་བྱུང་ཁོར་ཡུག་ཁོ་རང་གི་རྩི་ཤིང་ལ་སོགས་པའི་གི་དེ་གཉིས་ཅིག་རི་དང་རྡོ་དང་ཆུ་དང་བྲག་དང་དེ་ཚང་མ་དེ་ངས་སློབ་དེབ་བརྩི་གི་ཡོད་ར། དེ་ཚང་མ་ལྟ་གི་ཡོད། ཨོ་ཡ་ཡ་ཡ་ཨང་། དུ་ཆེན་ད་འདིར་བསྡད་འདི་ད་ཁོ་ཚོས་ཁོ་མ་ཡིན་ཚ་ཆུ་ཁུལ་ནས་ཅིག་ཁོས་ལེགས་ད་འདིར་དུ་ཆེན་ད་དེ་འདྲའི་རེད་ཤག་ད། ད་ནི་ཅི་ནོ་འདི་ད་དེ་རེད་ཤག་ད། ད་འདི་དགེ་ལུགས་དགེ་བའི་གི་ཡིག་ཆ་དགེ་ལུགས་པའི། ད་འདུལ་བ་མཛོད་ཕར་ཕྱིན་དབུ་མ་རྣམ་འགྲེལ་ཟེར། ད་དེའི་ནང་ལོགས་ངའི་མི་ཚེ་ཕན་ཆེ་ཤོས་དེ་ད་དེ་ནང་ལོགས་ཤེས། དགེ་ལུགས་ཀྱི་ཡིག་ཆ་ནང་ཤུགས་ཆེན་པོ་ཤེས་ར་མི་ཚེ། ད་འདི་གཞན་དག་གཞན་དག་དེ་འདྲ་རེད་ཤག་ད། དེ་ཚོ་བྲིས་དང་ངོ་ད་དུ་བྱས་ན། ད་འདི་ནང་ལོགས་ནང་ག་རེ་འདུག་ཟེར་ཡིན་ན། ཨ་ནི་ཆོས་འབྱུང་དང་རྣམ་ཐར་དེ་ཚོ་གི་དཔེ་མཛོད་ནང་དཔེ་ཆ་ནང་ཏོག་ཅིག་འདུག་ཟེར་འདུག་ད། ཁ་ཤས་ཅིག་འདུག་ཙ་ཙ་ཙ། ད་འདི་ནང་ལོགས་ནང་རྒྱ་གཞུང་དང་གསང་སྔགས་ཀྱི་དཔེ་ཆ་ཡིན་ཙང་དཔེ་ཆ་ཞེ་དྲག་མི་འདུག་ན། ད་འདི་ཚོ་བྱང་ཆུབ་ལམ་གྱི་རིམ་པ་རྡོ་རྗེ་གདན་གྱི་ད་དར་ཐང་རིན་པོ་ཆེ་མ་རེད། ཁོང་གི་ཆོས་སྦྱིན་གནང་བྱང་ཆུབ་དེ་མང་པོ་ཅིག་འདུག་ཟེར་འདུག་ད་འདུག་ཟེར་རེད། ད་འདི་སྔ་མ་ང་ཚོས་ལྟ་ཡག་གི་དེ་ཁོ་དེ་ཡི་གི་དཔེ་ཆ་དེ་ཚོ་དཔེ་རིང་། ད་དེ་ཚོ་འདི་ཚོ་དོན་ནས་སྔ་མ་དང་པོ་ང་ཚོས་དེ་ལྟ་འདུག་ར། དཔེ་རིང་ལྟ་འདུག་ར། རྗེས་སུ་ན་ག་རེ་བྱས་ཟེར་ན། དེ་ལྟ་དུས་ན། འདི་ཚོ་ན་ལྟ་དུས་ན་མ་དེ་ཨ་ན་ཅིག་ཅིག་ཤི་བོ་མེད་འཇོག་ན་ཅིག་སྔ་མ་དང་པོ་དེ་ཡོད། ད་ལྟ་དུས་སུ་ད་གོང་འགྲོ་གི་ད་ལྟ་དུས་སུ་མི་ཚོ་གི་དེ་ལས་པ་དེ་ཤུགས་ཆེན་ལྟ་བཞག་ཡོད་ར། ད་ང་ཚོས་ཨི་བུག་ཟེར། དེ་ནས་PDF་དང་ཨི་བུག་ད་དེ་སྐད་ཀྱི་ཐོག་ནས་དེ་ནས་ཅིག་ལྟ་བདེ་པོ་སྦྱང་བདེ་པོ། ཁྱད་པར་དུ་སོ་སོ་དཔལ་འབྱོར་ན་འཛམ་གླིང་ན་ལྟ་དགོས་མ་རེད། དྲ་བ་ནང་ལོགས་ཚང་མ་འདི་ཡོད་མ་ལ། ཨ་ནི་ཨའི་པེ་ཌི་ན་དང་དུས་ཚོད་ཀྱི་ཐོག་ནས་བྱས་ཡ་ཡིན་ན་ནི་ཅིག་ད་དེ་མང་པོ་རག་ཡིན་ཚེ་བདེ་པོ་ཞུ་ར། ཁ་བྱང་གཅིག་བརྗེ་བ་ཡིན་ན་དེ་ནི་ཚང་མ་དོན་འོས་བྱས། ད་སྔ་མ་ཚིག་རེ་རེ་བཞིན་སྔོག་དགོས་ར། ད་དེ་འདྲས་མ་དགོས་བྱས། ད་དུས་ཆགས་ཀྱི་འདུག་ད་སྤྱི་ཚོགས་ཀྱི་འགྱུར་ལྡོག་ཟེར་ན་མི་འདུག་འཛམ་གླིང་ནང་འགྱུར་ལྡོག་ཆེ་ཤོས་དེ་བསམ་བློ་བཟོ་བཟོ་ཅིག་བཏང་ན་ང་ཚོའི་མི་ཚེ་དེ་ཡིན་ཚར། ང་ཚོའི་གི་མི་ཚེ་ནང་ལོགས་འཛམ་གླིང་འགྱུར་བ་ཆེན་པོ་ཞེ་པོ་འགྲོ་རེད་ད། འགྱུར་བ་ཆེན་པོ་འགྲོ་སྟངས་དེ་ག་རེ་གི་ཐོག་འགྲོ་རེད་ཟེར་ཡིན་གཙོ་གཙོ་དེ་ད་ནང་ང་ཚོས་དེའི་ཐོག་ནས་གློག་ཀླད་ཀྱི་ཐོག་ནས། ད་གློག་ཀླད་ཀྱི་ཐོག་ནས་མར་འཛུལ་ནས་འཛམ་གླིང་ཉི་མ་རེ་རེ་རེ་འགྱུར་ལྡོག་སྔ་མ་ལས་མ་འདྲ་བ་རྣམ་པ་མ་འདྲ་བ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་བྱས་ཡོད་རེད་ད། ད་དེའི་ཐོག་ནས་འཚོ་བ་གི་ཡིན་ན་འདྲ། དམག་དོན་ཡིན་ན་འདྲ། ཤེས་ཡོན་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་གློག་ཀླད་ཀྱི་ཐོག་ནས་ཞེ་དྲག་གི་དེ་འགྲོ་བྱས་ཡོད་རེད་ཤུགས་ཆེན་པོ། དེ་འདྲ་ན་ཅི་རེད། དེ་ནི་རྣམ་པ་ཚོ་ནི་ད་རིང་འདི་དགའ་ཡེ་ནང་ལོགས་ནས་དཔེ་མཛོད་ནང་ཆང་ནས་རྣམ་པ་ཚོ་ད་དེ་ཅི་ད་ཁ་འདོན་དེ་ཅི་སྐད་ཆ་ཚིག་གཅིག་གཉིས་དེ་བཤད་ཉུང་གྲོལ་སོང་འདུག་ཟེར་ནི་རེད། གང་ལྟར་ཀྱང་ད་སྔ་མ་ཡིན་ན་དཔེ་མཛོད་ནང་ལོགས་ནང་དཔེ་ཆ་སྔོག་དཔེ་ཆ་ཀློག་ཚར་དེ་གལ་ཆེན་པོ་ཆགས་ཡོད། ད་དུས་སང་དཔེ་མཛོད་དཔེ་མཛོད་ཟེར་ན་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། སོ་སོ་དེབ་ཀློག་ཚར་པེཌ་ཀློག་ན་འདྲ། ད་ཨའི་པེཌ་པེཌ་པེཌ་མང་པོ་འདོན་འདུག་དེ་སྐད་ཅིག་དེ་ངེས་པར་དུ་ཡོད་ཅེས། དེའི་ཐོག་ནང་ལོགས་ནང་འཛམ་གླིང་གི་དེབ་ག་རེ་དབྱིན་ཇིའི་དེབ་ཡིན་ན་བོད་ཡིག་ཡིན་ན་ཡིན་ཏེ་འཛམ་གླིང་སྐད་རིགས་མང་པོ་ཡོད་ར། སྐད་རིགས་མང་པོ་ཡོད། སོ་སོའི་རང་རང་ཤེས་པའི་སྐད་རིགས་ཀྱི་ཐོག་ནས་གང་ཡོད་པ་ཉམས་མྱོང་ཞིག་བསགས། དེ་ནས་ཤེས་ཀྱི་མི་འདུག་ན་ད་ཁ་སང་ད་རིང་ནང་ ད་ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན། སྐད་རིགས་གཞན་དང་གཞན་དག་དེ་ཚོ་གི་ཐོག་ནས་ཡོད་འཇོག་དེ་ཚོ་སོ་སོ་སྐད་རིགས་མ་ཤེས་ན་སོ་རང་ཉིད་ཀྱིས་ཤེས་པའི་གི་སྐད་རིགས་དེའི་ཐོག་ཚོ་བསྒྱུར་ཡག་གི་Google Translator དང་Bing Translator དང་ཁོ་ཚོ་བྲིས་ཏེ་ཞེ་དྲག་གི་རླབས་ཆེན་གི་དེ་ར། ད་འཛམ་གླིང་སྒང་ནང་ད་དེ་ཆགས་འདི་ཡོད། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཆགས་འདི་ཡོད། ད་དེ་ཚོའི་ཕན་ཐོགས་ནང་གི་དེ་ད་སྒྲུབ་མཁན་གི་ད་སྐུ་ལས་ཁག་པོ་ར་དེ་ཧ་ལས་གི། ཨ་ནི་དེ་ལས་མ་ལས་དགོས་རེད། ད་ཁ་སང་ད་རིང་ནི་ག་རེ་ལས་དགོས་རེད་ཟེར་ཡིན་ན། ཨ་ནི་AI ནང་ལོགས་མར་འཛུལ་ཙང་ན་AI དེ་ཚོ་དཔེ་ཧ་ལས་གི་ཁོ་ཚོའི་ནང་ལོགས་ནང་འཛམ་གླིང་སྒང་ནང་ང་ཚོའི་གི་གནས་ཚུལ་ཅིག་ཡོད་ར། གནས་ཚུལ་གི་གྲངས་ཐོ། གྲངས་ཐོ་དེ་ས་ཡ་དང་དུང་ཕྱུར་མང་པོ་ཁོ་ཚོས་ཉར་འདུག་ཡོད་ར། འདུག་སེ་བྱས་ནས་སོ་སོ་དགོས་མཁོ་དེ་བཙལ་སོང་ན་ཁོ་ཚོས་དེ་འདྲ་གི་དཔེ་མགྱོགས་པོ་མགྱོགས་པོ་སྤྲད་ཐུབ་ཀྱི་ཡོད་ར། ཨ་ནི་AI ནང་གི་ལས་ཀ་ལས་ཐུབ་མཁན་ད་ལྟ་DeepSeek དེ་ཚོ་ནང་ལོགས་འཛུལ་དང་དེ་ཚོ་སྤྲད་དུས་དཔེ་ཧ་ཅང་གི་ད་དགེ་རྒན་ཆེན་པོ་ཞེ་པོ་ཅིག་རེད། ད་སྔ་མ་ང་ཚོས་དཔེ་ལོ་དང་ཟླ་བ་དཀའ་ལས་རྒྱག་དགོས་ཡ་ཚོ་མཛུབ་གུ་འགུལ་ཐེངས་གཅིག་ནང་ལོགས་ནས་ཁོ་ནང་ཀྲག་ནང་སང་སྤྲད་ཐུབ་ཡ་གི་འདུག་སེ་ཆགས་འདུག་ཡོད་ད། ད་དེ་འདྲའི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་ད་དཔེ་ཧ་ལས་ཅིག་ང་ཚོ་འཛམ་བུ་གླིང་འགྲོ་ར། ད་དྲ་རྒྱ་གི་ཐོག་གློག་ཀླད་གི་ཐོག་ནས། ད་ཡིན་ནའང་ད་ལྟ་ང་ཚོ་ཞེད་སྣང་ཅིག་ག་རེ་སླེབས་ཡོད་ད། ད་ང་ཚོ་འགྲོ་བ་མི་གི་ད་གློག་ཀླད་དེ་བཟོ་བ་རེད། གློག་ཀླད་གི་འདུག་སེ་བྱེད་ཡ་རེད། ད་ལས་ཀ་ཚང་མ་འཛམ་བུ་གླིང་གི་སྔ་མ་མི་འཚོ་བ་བྱེད་འདོད་ཡ་ལས་ཀ་ཚང་མ་ད་དུས་སང་མང་ཆེ་ཤོས་དེ་གློག་ཀླད་གི་ཐོག་ལས་ཀྱི་ཡོད་ར། ད་གློག་ཀླད་གི་དངོས་གནས་དྲང་གནས་གློག་ཀླད་གི་ད་ཅི་རོགས་པ་དང་དེ་འདྲ་གི་ད་རྡོག་རྡོག་བྱས་ན་དེ་ནང་ལོགས་གི་དེ་བེད་སྤྱོད་བཏང་འདོད་ཡ་ཚང་མ་ལས་ཀ་ལས་འདོད་ཡ་གློག་ཀླད་དེ་རེད། ད་དེའི་ནང་ལོགས་ཀྱི་ད་ག་རེ་ལབ་དགོས་ཀྱི། ད་གཞན་དག་གི་བཟོ་ལྟ་ན་ང་ཚོ་གི་དེ་ཚོ་ག་ཤེད་ཅིག་བཟོ་ད་རོགས་པ་ཞག་གི་རོགས་པ་མིའི་རོགས་པ་ད་རོགས་པ་འདྲ་མིན་སྣ་ཚོགས་ཅིག་ཨ་ནི་ད་ན་ང་ཚོ་ཁ་ལོ་བ་གི་ལས་ཀ་ཡིན་ན་ད་ག་སྒྲིག་དེ་བཏང་ཡ་དེ་དུས་སང་འགོ་བཙུགས་ག་ལ་གང་འཚམ་ཅིག་ད་སླེབས་ཡོང་དོ། ད་དེ་ནང་གི་ལས་ཀ་ཞིང་ལས་ཡིན་ན་བཟོ་ལས་ཡིན་ན་ཚོང་ལས་ཡིན་ན་ད་ཚང་མ་དེ་ད་གི་ཅི་ཚང་མ་མང་པོ་ཅིག་དེ་སླེབས་ར། ད་དེ་མི་ཚད་ཉེ་ཆར་གི་ཉེ་ཡི་གི་ཆ་ནས་ག་རེ་བྱས་རེད་ཟེར་བ་ཡིན་ཏེ། ཨ་རབ་ཡི་གི་རྒྱལ་ཁབ་དེ་ཚོ་ཁ་ཤས་ནང་ལོགས་ནང་ད་ག་རེ་བསྐོས་ཡོད་རེད་ཟེར། ཁོ་ཚོས་ད་གློག་ཀླད་གི་གཞུང་གི་དཔོན་པོ་དུ་སུ་བསྐོས་སོང་། གཞུང་གི་དཔོན་པོ་བསྐོ་བཞག་བྱས་ནས། བྱས་ཙང་གློག་ཀླད་དེ་འདྲ་གཞུང་གི་དཔོན་པོ་བསྐོ་བཞག་བྱས་ད་དེ་ཚོ་ཚང་མ་བྱས་ཡ་ཡིན་པ་ཁྲི་ཅིག་འཛམ་བུ་གླིང་ཚང་མ་ད་ང་ཚོ་ག་རེ་གི་བྱས་ཀྱི་རེད། དབང་སྒྱུར་དེ་སུས་བྱས་ཀྱི་རེད་ཟེར་བ་ཡིན་ན། ཨ་ནི་གློག་ཀླད་ཀྱིས་ད་དབང་སྒྱུར་བྱེད་ཀྱི་རེད། ད་ང་ཚོ་ད་ལྟ་བར་དུ་འགྲོ་བ་མི་འདི་རྣམ་པ་ན་རྗེས་ཁོ་ཚོ་གི་ཀླད་པ་དེ་བེད་སྤྱོད་བཏང་། སེམས་ཅན་སྲོག་ཆགས་གཞན་དག་ག་འདྲ་ཅིག་གནང་ཆེན་ཡིན་ན་གཞོན་ཡང་འགྲོ་འདུག་ཡ་གི་ད་ལྟ་ང་ཚོ་ཀླད་པ་བེད་སྤྱོད་བཏང་ར། ད་དེ་ན་ད་ཉི་མ་གཉིས་དགུ་ད་ང་ཚོ་ཡིན་ན་གློག་ཀླད་ཀྱི་འོ་ད་འཛམ་བུ་གླིང་སྒང་མཐའ་མ་ནི་ང་ཚོ་ཚང་མ་མགོ་བཏགས་དེ་ག་ལ་ཞུ་དགོས་ཚོད་གློག་ཀླད་ནས་ཞུ་དགོས་འདུག་ཡ་བྱས་ནི་ལས་ཀ་ཚང་མ་གློག་ཀླད་ཀྱིས་ལས་ཡ་བྱས། ད་གློག་ཀླད་ཀྱི་ལས་ཀ་ཚང་མ་དེ་ལས་ཀྱི་ཡོད་ན། ད་ལྟ་ང་ཚོ་འཛམ་བུ་གླིང་མི་གི་ལས་ཀ་ལས་འདི་ག་རེ་ཡོད་རེད། ང་ཚོ་ཞིང་ལས་བཟོ་ལས་འབྲོག་ལས་ཚོང་ལས་ད་དེ་ནང་བཞིན་གྱི་ད་ཤེས་ཡོན་གྱི་སྡེ་ཚན་ལས་ཁུངས་ཀྱི་སྡེ་ཚན་འདྲ་མིན་སྣ་ཚོགས་ནང་ལ་ལས་ཀ་ང་ཚོ་མི་གི་ལས་ཀྱི་ཡོད་ར། དེ་ཚང་མ་དེ་གློག་ཀླད་ཀྱི་ལས་ཀ་ལས་འགྲོ་ན་ཨ་ནི་མི་ལ་ལས་ཀ་ག་རེ་ཡོད་རེད་ཟེར་ད་དྲི་བ་དེ་ར། དྲི་བ་དེ་བྱས་མི་ལ་ལས་ཀ་ཡོད་མ་རེད་ཟེར་ད། ད་མི་ལ་ལས་ཀ་མེད་ན་ཨ་ནི་མི་ག་རེ་བྱེད་དགོས་རེད་ཟེར་ན་དེ་ནི་རྡོག་རྡོག་བྱེད་ཡ་དེ་ཆོས་བྱེད་ཡ་དེ་ར། ད་ང་ཚོ་ཆོས་བྱེད་ཡ་དེ། ཡིན་ན་ང་ཚོ་ཆོས་བྱེད་ཡ་ཡིན་ན་འདུག་བྱས་ན་ཡང་ད་གློག་ཀླད་ཀྱིས་ང་ཚོར་ཆོས་བྱེད་ང་ཚོས་འདུག་བྱས་འདོད་པ་ཡིན་ན་ཨ་ནི་གློག་ཀླད་ཀྱིས་ང་ཚོ་ནང་ད་ཟ་ཡ་བཏུང་ཡ་གྱོན་ཡ་སྡོད་ས་དེ་ཚོ་སྤྲད་དེ་གློག་ཀླད་ཀྱིས་ཞབས་ཞུ་ཞུ་གི་དང་ཞུ་གི་མ་རེད་ཟེར་ད་དེ་དྲི་བ་དེ། ད་ང་ཚོ་དྲི་བ་འཇིགས་སུ་ཕྱིན་རུང་དྲི་བ་ཆེ་ཤོས་དེ་ད་ལྟ་དཀའ་ངལ་གྱི་འཛམ་བུ་གླིང་ཤེས་ཡོན་ཅན་དེ་ཚོའི་བསམ་བློའི་ནང་ལོགས་ནས་དཀའ་ངལ་དེ་རེད་ད། ད་གློག་ཀླད་ཀྱིས་ང་ཚོ་ཉར་གི་དང་ཉར་གི་མ་རེད་ཟེར། མ་འོངས་པ་ནང་ང་ཚོ་འཛམ་གླིང་སྒང་ནས་མི་དེ་ཚོ་ནང་ད་ང་ཚོས་ཟ་ཡ་དང་བཏུང་ཡ་དང་དེ་ཚོ་སྤྲད། ད་ལྟ་ང་ཚོས་གློག་ཀླད་ནས་གློག་གི་ལས་ཀ་བསྐུལ་ཐུབ་ཀྱི་ཡོད་རེད། དེ་གི་མཐུན་འགྱུར་ལ་བརྟེན་ནས་ང་ཚོས་འཚོ་བ་རེ་ཡ་ནས་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། དེ་ནས་ཡིན་ན་ཡང་མ་འོངས་པ་ནང་དབང་ཆ་ཡོངས་སུ་རྫོགས་པ་དེ་ཁོས་ཟིན་སོང་ན་ཨ་ནི་ང་ཚོ་གསོ་གི་དང་གསོ་གི་མ་རེད་ལབ་དེ་ད་དེ་རེད། ད་དེའི་ཐོག་ནས་ད་ང་ཚོས་བསམ་གཏོང་དགོས་མང་པོ་ཅིག་འདུག་བསམ་འདུག་ད་དེའི་ཐོག་ནས་ངས་དོན་ཁ་ཤས་ཅིག་བཤད་པ་ཡིན། སྤྱིར་བཏང་ག་རེ་བཤད་ཡ་ཡིན་ཟེར་ཡིན། གློག་ཀླད་ཀྱི་ཐོག་ནས་ང་ཚོ་འགྲོ་བ་མི་གི་ལས་ཀ་ལས་འདོད་ཤུགས་ལས་ཀྱི་རིགས་ཀྱི་དཀའ་ཚེགས་ཆེན་པོ་གི་ད་ལས་ཀ་མང་པོ་ཅིག་འདུག་ཨ། དཀའ་ཚེགས་ཆེན་པོ་གི་ལས་ཀ་དེ་གས་དེ་ད་གློག་ཀླད་ནས་སྤྲད་ན་འགྲིག་གི་འདུག་ཟེར། ལས་སླ་བ་ཅིག་ཡོད་ར། ལས་ཀ་ལས་སླ་པོ་ན་དེ་གས་དེ་འགྲོ་བ་མི་གི་ལས་ཀ་ལས་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གི་ཡོད་ད། དེ་མ་ལས་པ་ཡིན་ན་ཚང་མ་དེ་གློག་ཀླད་སྤྲད་པ་ཡིན་ན་མ་འོངས་པ་ནི་དངོས་གནས་དྲང་གནས་དེ་ནང་ལོགས་ནང་རྒྱ་དང་བོད་དང་དབྱིན་ཇི་ཟེར་གི་རིགས་ཀྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། མི་གི་རིགས་ཡོངས་སུ་རྫོགས་པ་དེ་དེ་ཞེད་སྣང་ཚ་པོ་ཅིག་གི་གནས་སུ་སླེབས་ས་རེད་བསམ། གཅིག་བྱས་ན་བླ་རྒན་སེམས་ཁུར་དང་རི་བོ་གནམ་ལྡིང་གི་དོགས་པ་ཡིན་གྱི་རེད། འདུག་བྱས་ནས་ད་དོགས་པ་མང་པོ་སྐྱེས་འདུག་ཡོད་ད་དེ། ཡིན་ན་ང་ཚོའི་མི་ཚེ་ནང་ལོགས་ད་དེ་འདྲའི་རང་དང་ཡོང་མདོག་ཁ་པོ་མ་རེད། ཡིན་ན་ང་ཚོའི་གི་མི་ང་ཚོ་ད་ཤི་འགྲོ་མདོག་ཁ་པོ་རེད། ད་ལོ་100གི་རྗེས་སུ་ནང་ལོགས་དངོས་གནས་དྲང་གནས་ཀྱི་ཨ་ནི་འགྲོ་བ་མི་དེ་ཀམ་པུ་ཊར་གི་ད་གསོ་ཡག་གི་འདུག་བྱས་ནས་ཁོར་ཡུག་དེ་འདྲ་ཅིག་ནང་ལོགས་ད་སླེབས་པ་དེ་100%རེད། ད་དེ་འདྲའི་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་ནི་ད་གློག་ཀླད་ཀྱིས་ང་ཚོ་ཉར་གི་དང་ཉར་གི་མ་རེད་ལབ་དེ་ད། དེ་དུས་ནས་བྱས་ནས་དངོས་གནས་དྲང་གནས་སྔ་མ་གི་མི་དེ་ཚོ་མགོ་ལོག་ཆེན་པོ་ཞེ་པོ་ཅིག་བཙལ་ཤག་ཟེར་གི་མཚམས་ཅིག་སླེབས་མི་སྲིད་པ་མ་རེད་བསམ་གི་ན་ང་ཚོར་བ་དེ་འདྲའི་གོ་ཡོང་འདུག་ད་ཅིག་བྱས་ན་རི་བོ་གནམ་ལྡིང་གི་དོགས་པ་ཡིན་གྱི་རེད། དེ་རྣམ་པ་ཚོ་ནང་ད་ འདི་དཔེ་མཛོད་ནང་ལོགས་སླེབས་ནས་དགག་དབྱེ་བླ་རྒན་དགག་དབྱེ་ནང་ལོགས་ནང་ད་ལས་ཟེར་ཅི་མེད་ཡ་ཅེ་ད་འཆམ་འཆམ་ཟེར་ནས་མི་འདུག་ད་རང་བྱུང་ཁོར་ཡུག་ལྟད་མོ་ལྟ། དེ་ཉིད་རི་ནང་ལོགས་ཕར་འཆམ། དེ་ཉིད་དཔེ་མཛོད་ནང་ལོགས་འཆམ། དཔེ་མཛོད་ནང་ལོགས་འཆམ། རི་ཡི་གི་གནས་སྟངས་དང་དཔེ་མཛོད་ནང་ལོགས་གི་གནས་སྟངས། གཡས་གཡོན་ཁོར་ཡུག་ཚང་མ་ལྟ་ནས་བསམ་བློ་འདྲ་མིན་སྣ་ཚོགས་འཁོར་འདི་ཡ་གི་རྣམ་རྟོག་གི་རིགས་ཅིག་ཡོད་ར། ཨོ་དེ་རྣམ་རྟོག་གི་འཆར་སྣང་ཁ་ཤས་ཅིག་དེ་རྣམ་པ་ཚོ་གི་མདུན་དུ་ནང་ད་སྤུངས་པ་ཡིན། རྣམ་པ་ཚོ་གི་དེའི་ཐོག་ནང་ལོགས་ནས་ད་ག་རེ་ལབ་དགོས་ཆེ་ད། བླ་རྒན་རུ་ཁོ་གནང་དུས་ཀྱི་དོགས་པ་བྱས་མ་འདུག་ཟེར་ལབ་སྲིད་མདོག་ཁ་པོ་དེ་ཡིན་ན་ང་དེ་འདྲ་ཡོང་སྲིད་ས་རེད་བསམ་གྱི་ཡོད། མ་འོངས་པ་ནང་ལོགས་ནང་ད་འཕྲུལ་ཆས་ཀྱི་ང་ཚོ་ཉར་གི་དང་ཉར་གི་མ་རེད་ཟེར་གི་དེའི་མཚམས་དེ་སླེབས་སྲིད་མདོག་ཁ་པོ་རེད་བསམ་གྱི་ཡོད། དེའི་སྐབས་སུ་ནང་ལོགས་ནང་ད་ག་རེ་ལབ་དགོས་ཀྱི་ང་ཚོ་འགྲོ་བ་མི་རིགས་ཚང་མ་ཅིག་ཡོད་ར། ཨ་ནི་དཀའ་ཚེགས་ཆེན་པོ་ཅིག་ནང་ཟ་འོ་འགྲོ་བསམ་བསམ་ན། ད་ལྟ་ཡིན་ན་ང་ཚོ་ཕྱི་དང་རྩལ་གྱི་ཆ་ནས་འཕྲུལ་ལས་དང་དེ་ཚོ་གི་མཐུན་འགྱུར་གྱི་ད་ང་ཚོ་གྱོན་ཡ་དང་དེ་ཚོ་ཟ་ཡ་དང་དེ་ཚོ་མང་པོ་ཅིག་ཁོ་ཚོ་རོགས་པ་བྱེད་ཐུབ་ཀྱི་འདུག་ཁོ་ཚོ་ལས་ཐུབ་ཀྱི་ཡོད་རེད། ད་དེ་ཡི་གི་མཐུན་འགྱུར་དང་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་སྒང་ནང་མི་ཚོ་དངོས་གནས་ཅན་བསམ་བློ་ཡག་པོ་ཅིག་བཏང་སྡོད་པ་ཡིན་ན་ད་སྐྱིད་པོ་ག་ལ་གང་འཚམ་ཅིག་ཡོད་པ་ནང་ཅིག་རེད། དེ་ནས་ཡིན་ན་ཡང་འགྲོ་བ་མི་ཟེར་དེ་རང་བཞིན་གཤིས་ཀ་དེ་ནང་ལོགས་ནང་མ་རབས་ཀྱི་ཆ་གཅིག་དང་ཡ་རབས་ཀྱི་ཆ་གཅིག་གཉིས་ནང་ལོགས་ནས་ཁྱད་པར་དང་གཉིས། མ་རབས་ཀྱི་ཆ་དེ་གོམས་འདྲིས་ནང་ཆེན་པོ་ཅིག་ཐེབས་ནས་མི་དེ་ཚོ་གཤིས་ཀ་ནང་ལོགས་འདི་འདྲ་ཡིན་འདུག་གཤིས་ཀ་སྡུག་ཅག་ཅིག་ག་རེ་འདུག་ཟེར་ཡིན་ན། ད་མི་གིས་སོ་སོ་ལ་བརྩི་དགོས་མཁན། མཐོང་བཞག་དགོས་མཁན། ཁྱོད་ལ་ཞབས་ཕྱི་ཞུ་དགོས་མཁན་དེ་འདྲས་བྱས། སོ་སོའི་མི་ནི་ཕར་ལྟ་མི་དགོས་ནི་བརྩི་མི་དགོས་ནི་ད་དེ་གཤིས་ཀ་དེ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ན་དང་པོ་མི་གཅིག་གཅིག་མགོ་སྐོར་བཏང་ལས་ཀ་ལས་སྟངས་ག་ལས་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན། བཞི་བྱེད་ཀྱི་ཡིན་ཟེར་དཀའ་ལས་ལ་ག་ལ་གང་འཚམ་བརྗོད་འདུག་བྱས་རེད། མཐའ་མ་མཐའ་མཇུག་ནང་ལོགས་ཁོ་དབང་ཆ་ན་ད་དེ་ཚོ་ཚང་མ་ཁོའི་ལག་པར་རག་ཚར་རེད། ཨ་ནི་མི་གཅིག་འགྲོ་བ་མིའི་གི་རྣམ་འགྱུར་དེ་དངོས་གནས་ངོ་མ་དེ་མངོན་ཡོང་གི་འདུག་འཛམ་བུ་གླིང་སྒང་ནང་ལོགས་ནས་ཕྱི་མིག་ཅིག་ལྟ་ཡིན། འཛམ་བུ་གླིང་སྒང་ལ་རྒྱལ་ཁབ་མང་པོ་ཡོད་རེད། དེ་ཚོ་རྒྱལ་པོ་དེ་ཚོ་མང་པོ་ཡོད་རེད། དང་པོ་ཚང་མ་དེ་ཡག་པོ་ནང་ཅིག་བྱས་དང་སྐོར་མ་བཙུགས་དུས་དེ་ནས་ཅིག་ད་དེ་ཐག་རིང་ཚ་འགྲོ་ཡུལ་ཤོག་ད་ད་ལྟ་ང་ཚོ་གི་དམངས་གཙོ་དང་ད་དམར་ཤོག་ཟེར་གི་དེ་འདྲ་སྡེ་ཚན་དམར་ཤོག་དེ་ཚོ་སྡེ་ཚན་ནི་ཡིན་ན་ད་ལྟ་ང་ཚོ་ད་ག་ལོག་གི་ཅིག་དམར་ཤོག་དང་དམངས་གཙོ་མ་ལོག་དམངས་གཙོ་དང་གཅིག་སྡུད་ཅིག་ཡོད་ར། གཅིག་སྡུད་ཀྱི་ནང་ལོགས་དེར་སྐད་སྤྲད་དེ་སྒེར་གཅོད་དང་གཅིག་སྒེར་གཅོད་ཀྱི་དམངས་གཙོ་དང་གཅིག་སྡུད་ཟེར་ན་འགྲིག་གི་མི་འདུག་སྒེར་གཅོད་དང་དམངས་གཙོ་གི་ལས་ཀ་ཅིག་ཡོད་ར། དེ་ཡི་གི་དེ་གཉིས་ཀྱི་གདོང་ད་ཏག་ཏག་ཡོད་ར། དེ་གཉིས་བྱས་ནས་ད་དང་པོ་མི་ཚང་མ་གི་ཁ་བཤད་ནས་ག་རེ་བྱེད་གི་ཟེར་ན་སྒེར་གཅོད་བྱེད་གི་མེད། སྒེར་གཅོད་བྱེད་གི་མེད། ད་ཅིག་དམངས་གཙོ་བྱེད་གི་མེད། མི་དམངས་གཙོ་བྱེད་གི་ཚང་མ་ནི་གཙོ་བོ་བྱེད་གི་ཚང་མ་ནི་དཀའ་ལས་རྒྱག་གི་ཟེར། ད་དེ་འདྲའི་ལབ་མཁན་རེད་ཅིག་ལ་ཡང་ཁོ་གཙོ་བོ་ཚ་དེ་ཁོ་ནང་གི་བདེ་ཐོག་དེ་གཙོ་བོ་བྱེད་གི་དེ་འདྲའི་དཀའ་ལས་རྒྱག་མང་པོ་ཅིག་སླེབས་པ་རེད། འཛམ་བུ་གླིང་སྒང་སླེབས་ད་དཔེ་མང་པོ་སླེབས་པ་རེད། དཔེ་མཚོན་གཅིག་ཞུ་བ་ཡིན་ན་ཅེ་ད་སྐད་གྲགས་ཆེན་པོ་རེད། འཛམ་གླིང་སྒང་ནས་མའོ་ཀྲུའུ་ཞི་ནང་བྱས་ན་སྐད་གྲགས་ཆེན་པོ་ཞེ་པོ་རེད། ད་ལས་ཀྱི་འདུག་ཅེ་སྔ་མ་དཀའ་ལས་དང་པོ་དེ་དཀའ་ལས་རྒྱག་ལ་རྒྱག་དེ་ནས་ཡིན་ན་རྗེས་སུ་ནང་ལོགས་ནས་སོ་སོ་ཡང་གོ་གོ་ན་ཚང་མ་རག་འགྲོ་དུས་དེ་ཉིད་ཀྱིས་ད་ཞུ་ནང་ལོགས་ནས་དེ་མའོ་གི་གསང་བ་ན་ད་དེ་འདྲ་གི་ལོ་རྒྱུས་མང་པོ་ཅིག་ང་ཚོ་སྔོག་འདུག་ཡིན་ན་དེ་ཚོ་སྤྲད་དུས་དཔེ་ཚད་ལ་བརྒལ་འཇོག་གི་དེ་འདྲ་གི་ལས་ཀ་མང་པོ་མཐོང་ཡ་འདུག་ཨ། ད་དེ་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ཀྱི་དཔོན་པོ་ག་འདྲ་ཅིག་ཡིན་ན་དཔོན་པོ་ཚང་མ་ནང་ལོགས་ནས་བལྟ་བ་ཡིན་ན་དེ་འདྲ་གི་རིགས་དེ་ཚོ་རེད། དེ་འདྲ་གི་ཅིག་དབང་ཆ་ཤུགས་ཆེན་པོ་ཅིག་སོ་སོ་གི་ལག་པར་སླེབས་དགོས་སོང་ཨ་ནི་སྐུ་མདོག་དེ་དོན་ཡོང་གི་འདུག་ང་ཚོ་སེ་གོལ་ནས་ཕྱི་ཐག་མང་སོང་ན་ཟངས་མདོག་དོན་གི་རེད་ཟེར་ད་ག་རང་རེད་འདུག་སེ་གོལ་ནས་ཕྱི་ཐག་ཕྱི་ཐག་ཕྱི་ཐག་བཏང་སོང་ན་ཟངས་མདོག་དོན་གི་འདུག་དེ་དོན་ཨ་ན་གི་ད་ངས་ནང་བརྗོད་རྒྱུ་དོན་གི་བཤད་འདི་རེད། ནི་ང་ཚོས་མི་བུ་གཞན་དག་ལྟ་གི་མ་རེད། ང་ཚོ་བོད་རིགས་དེ་ཚོ་ཡིན་ན་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེ་འདྲ་ལྟ་བ་ཡིན་ན་སེ་གོལ་ཟངས་མདོག་ག་ཚོད་ཕན་གི་འདུག་དེ་ཆེན་པོ་ཟེར་བྱེད་ཡོད་མ་རེད། ད་སྒེར་གཅོད་དང་དེ་འདྲའི་གི་དཔེ་ཧ་ལས་གི་ཚད་ལས་བརྒལ་བ་རུལ་སུངས་མཉམ་འབྲེལ་བྱས་སྒེར་གཅོད་བྱས་ད་དཔེ་ཚད་ལས་བརྒལ་བའི་གི་སྡུག་ཅག་བྱས་སོང་། རྒྱལ་བ་ཐམས་ཅད་མཁྱེན་པ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་བཏང་འདུག་ཙི་ཙུག་བྱས་འཇོག་གི་འདུག་དམངས་གཙོའི་གི་གཞུང་དེ་ཚོ་བྲིས་ཏེ་སྔ་མ་2021ལོ་ལོ་ནང་མགོ་རྟིང་ཚང་མ་ལོག་སོང་། ཡང་རྫོགས་མགོ་རྟིང་ལོག་ནས་དཔེ་ཚད་ལས་བརྒལ་བ་འདུག་བྱས་ནས། ད་འདུག་བྱས་ནས་ཆགས་སོང་། ད་ལྟ་གི་གནས་སྟངས་མཐོང་བསྡད་དེར། ད་དེ་ནང་བཞིན་གི་རེད། སྔ་མ་ཡིན་ན་ད་དེ་ཚོ་ཚང་མ་ཡིན་ན་སྤྱི་ཚོགས་ནང་ལོགས་དང་པོ་དེ་བྱེད་ཀྱི་ལབ་ཀྱི་ཡོད། ད་དམངས་གཙོ་བྱེད་ཀྱི་དམངས་གཙོ་བྱེད་ཀྱི་ཟེར། ད་མཐའ་མ་མཐའ་མཇུག་ནས་ཁོ་རང་ཚོ་ཚང་མ་སྒེར་གཅོད་བྱས། ཨ་ནི་སྒེར་གཅོད་སོ་སོ་གཅིག་པུ་གང་ཟག་གཅིག་པུ་གིས་བྱེད་ཐུབ་ཀྱི་མ་རེད། བྱེད་མི་ཐུབ་ཀྱི་རེད། ཨ་ནི་སྒེར་གཅོད་རུལ་སུངས་མཉམ་འབྲེལ་བྱས་འདུག་བྱས་ད་སྒེར་གཅོད་བྱས་ད་ད་ལྟ་འགྲོ་དང་འགྲོ་བཞིན་པ་འདུག་བྱས་ང་ཚོ་མཐོང་འདུག་ད་གནས་སྟངས་དེ་འདྲས་རེད། མདོར་བསྡུས་པ་ཡིན་ན་ད་བླ་རྒན་གྱི་རྣམ་རྟོག་གི་འཆར་སྣང་ཟེར་ན་མི་འདུག་སྤྱི་ཚོགས་ཀྱི་ཉམས་མྱོང་ཟེར་ན་མི་འདུག་དེ་འདྲས་མང་པོ་ཅིག་ཕར་ལྟ་ཚུར་ལྟ་ཚང་མ་བྱས་པའི་ཐོག་ནས་རྣམ་པ་ཚོ་ནང་ད་སྐད་ཆ་དེ་འདྲས་ཀྱི་རྣམ་རྟོག་གི་འཆར་སྣང་ཟེར་ན་མི་འདུག་དངོས་ཡོད་ཀྱི་གནས་ཚུལ་ཟེར་ན་མི་འདུག་གང་ལྟར་ངས་རྣམ་པ་ཚོ་གི་མདུན་དུ་འདུག་ཅིག་སྤུངས་འདོད་བྱུང་སོང་། འདུག་ཅིག་བཤད་པ་ཡིན། དེའི་ཐོག་ནས་ཅིག་མ་ད་ག་རེ་ལབ་དགོས་ཀྱི་རེད། སོ་སོ་སོ་ད་ཚང་མ་བསམ་བློ་བཏང་སྟངས་མ་འདྲ་བ་ཡོང་ར། ཨ་ནི་ང་ཚོ་མི་30ལ་བསམ་པ་30། མཛོ་30ལ་རྭ་ཅོ་60ལབ་འུ་ར། དེ་ལབ་པ་ནང་བཞིན་གི་ད་ལྟ་ཡིན་ན་འགྱུར་བ་ཏོག་ཙམ་འགྲོ་འདུག་སྔ་མ་ང་ཚོ་བཏང་པའི་ད་མི་30ལ་བསམ་པ་30། མཛོ་30ལ་རྭ་ཅོ་60དེ་དུས་སང་མཛོ་30ལ་རྭ་ཅོ་30རེད་ཟེར་དེ་འདྲའི་གི་བཏང་པའི་དུས་ཚོད་སླེབས་ཡོང་འདུག་དེ་ནང་གི་འགྱུར་བ་དེ་ཏོག་ཙམ་ཐེབས་འདུག་ད་རྡོག་རྡོག་བྱས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་ད། གང་ལྟར་ཀྱང་ང་ཚོས་བརྒྱུད་རིམ་གྱི་ཐོག་ནས་ སློབ་སྦྱོང་གི་ཐོག་ནས། འཛམ་བུ་གླིང་སྒང་འགྲོ་བ་མིའི་ཆགས་རིམ་གྱི་ཐོག་ནས། འགྲོ་བ་མིའི་གི་འདས་པའི་ལོ་རྒྱུས། ད་ལྟའི་གི་གནས་སྟངས། མ་འོངས་པའི་ཁ་ཕྱོགས་ནས་ག་འདྲ་ག་འདྲ་འགྲོ་གི་ཡོད་དེ་ཚོ་ཚང་མ་ནང་ལོགས་ནས་ང་ཚོས་རྣམ་རྟོག་གི་འདུག་ཅེས་འཆར་སྣང་གི་རི་མོ་འདྲ་བོ་ཅིག་ངས་རྣམ་པ་ཚོ་གི་མདུན་དུ་བྲིས་པ་ཡིན། རྣམ་པ་ཚོ་གི་རི་མོ་དེ་ཐུགས་མཉེས་པོ་བྱུང་སོང་ན་ཨ་ནི་དགའ་རྟགས་དང་། ཨ་ནི་འགྲེལ་སྤེལ་དང་། ཨ་ནི་ཅིག་མཉམ་སྤྱོད་གནང་རོགས་གནང་ཟེར། རྣམ་པ་ཚོ་མཉམ་ཞུགས་གནང་ཚར་མཁན་དེ་ཚོ་ཨ་ནི་མཉམ་ཞུགས་བྱས་མེད་ན་ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར། ངས་འདི་ཡུ་ཊུབ་ཐོག་ནས། ད་དུས་ཚོད་མི་ཚོ་གི་དེ་ལག་ཅིག་མི་འདུག་དབྱིན་ཇི་སྐད་ནང་བརྗོད་ནས། लाइक कीजिए, शेयर कीजिए, सब्सक्राइब कीजिए ཟེར་དུས་ཚོད་ལག་ཅིག་འདུག་ཧིན་དི་དང་ད་དབྱིན་ཇི་གཉིས་གསན་འཇོག་ན་རེད་འདུག་ད་རྡོག་རྡོག་བྱས་ན་ང་རང་ཚོ་གི་བོད་སྐད་ཀྱི་ཐོག་ལབ་པ་ཡིན་ན། ཨ་ནི་གཟིགས་རོགས་གནང་། མཉམ་ཞུགས་གནང་རོགས་གནང་། གཟིགས་རོགས་གནང་། སྤེལ་རོགས་གནང་། ཨ་ནི་ད་ག་རེ་ལབ་དགོས། དགའ་རྟགས་གནང་རོགས་གནང་ཟེར། འོ་ད་འདུག་སེ་བྱས་ལབ་འདུག་དེ་ནང་བཞིན་བྱས་རྣམ་པ་ཚོ་ནང་དེ་ཡང་བོད་སྐད་ཀྱི་ཐོག་ཅིག་ཞུ་འདོད་ཡིན་ན། ང་ཚོ་བོད་སྐད་ཀྱི་ཐོག་ད་ལྟ་དེ་འདྲ་ལབ་མཁན་མི་འདུག་ལའིཀ་སྤྲད་རོགས་གྱིས་ཟེར་ན་དེ་འདྲ་ལབ་ན། དངོས་གནས་བྱས་ན་ང་བོད་སྐད་ཀྱི་ཐོག་ལབ་འགྲིག་འདུག་དགའ་རྟགས་གནང་རོགས་གནང་། ཨ་ནི་དགའ་རྟགས་གནང་རོགས་གནང་། ཨ་ནི་ག་ལབ། འགྲེལ་སྤེལ་གནང་རོགས་གནང་། ཨ་ནི་མཉམ་ཞུགས་གནང་རོགས་གནང་ཟེར། དེ་ཚོ་བོད་སྐད་ཀྱི་ཐོག་ནས་ཡོད་ཡོད་པ་རེད་དེ། ད་དེ་ཚོ་བྲིས་ཏེ་ད་སྐད་ར་མ་ལུག་རྐྱང་རྐྱང་བརྗོད་ནས། ད་ང་ཚོ་དཔེ་གི་གསལ་ཚང་མ་ང་རང་ཚོ་གི་གསལ་ཡིན་འདུག་ང་རང་ཚོ་གི་ད་དེ་སྐད་ནང་ལོགས་ར་མ་ལུག་དེ་འདྲས་བརྗོད་ནས། ད་བཙན་བྱོལ་སྤྱི་ཚོགས་དེ་ནང་ལོགས་ནས་ཅིག་ལྟ་བ་ཡིན་ན། ད་ཚང་མ་སོ་སོ་མི་འདུག་བོད་རིགས་ཀྱི་ངོ་བོ་ཅིག་ཡོད་ར། གསལ་ངེས་ན་རྐྱང་རྐྱང་ཆགས་ཡོང་འདུག་བརྒྱ་ཆ་མང་ཤོས་ཅིག་འདུག་སེ་ཆགས་ཡོང་འདུག་དེ་ཚོ་ཚང་མ་སྐད་ར་མ་ལུག་རྐྱང་རྐྱང་བརྗོད་ནས་སོ་སོའི་གི་སྐད་རིགས་དང་དེ་ཚང་མ་གསལ་ཡིན་འདུག་ད་དེ་ཚད་མ་རེད། ད་དེ་ད་བོད་ནང་ལོགས་ལ་ཡིན་ན་ད་དེ་འདྲ་གི་རེད་འདུག་དེ་ཚང་མ་ཅན་ཅིག་བསམ་གཏོང་བ། བཟོ་བཟོ་ཞིག་བསམ་གཏོང་བ་ཡིན་ན། ཨ་ནི་རྒྱ་སྐད་དེ་ཚོ་ཟེར་ནས་དེ་ཅན་རྐྱང་རྐྱང་བྱས་ནས། ཨ་ནི་ཅིག་སོ་སོའི་མི་རིགས་ངོ་། ད་སྔ་མ་ག་རེ་བྱས་ཟེར་ན་དེ་རེད་འདུག་རྩ་བའི་ཆ་ནས་ང་ཚོ་བོད་པ་ཚོ་དེ་སོ་སོའི་སྲུང་སྐྱོབ་བྱས་རེད་ཟེར་གྱི་ཡོད་ར། དེ་ཐ་སྙད་དེ་ཞེ་དྲག་མི་འདུག་བསམ་གི་ཡོད་ངས། སྲུང་སྐྱོབ་ཆགས་པ་རེད་ཟེར་གྱི་ཡོད་ར། འོ་དེ་ངས་བེད་སྤྱོད་བཏང་གི་ཡོད་རེད། སྔ་མ་ཡིན་ན་ད་ང་ཚོ་བོད་པ་དེ་ཚོ་ཕར་ཚུར་འདུག་བྱས་མ་འགྲོ་བ་བྱས། སོ་སོ་སོ་ས་གནས་སྡོད། སོ་སོ་སྐད་བེད་སྤྱོད་བཏང་སྡོད་འདུག་དུས་སོ་སོ་སྲུང་སྐྱོབ་ཆགས་འགྲོ་གི་འདུག་སྲུང་སྐྱོབ་བྱས་ཟེར་ཀུན་སློང་ཅིག་མེད་ན། སྐད་སྲུང་སྐྱོབ་ཡིན་ན་འདྲ། མི་རིགས་ངོ་བོ་སྲུང་སྐྱོབ་ཡིན་ན་འདྲ། ག་རེ་ཡིན་ན་སྲུང་སྐྱོབ་ཆགས་འགྲོ་གི་འདུག་ཨ་ནི་ད་སྡེ་ཚན་འདིའི་ཐོག་ནས་མི་བཤད། ངས་འདི་གཞན་པ་ཅིག་བཤད་དགོས་དྲན་སོང་། ག་རེ་བྱས་ཟེར་ན། ད་ལྟ་ང་ཚོ་ཁོར་ཡུག་དང་འབྲེལ་གྱི་ཡོད་ར། ཁོར་ཡུག་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་དང་འབྲེལ་ད་ལྟ་ངེད་ཀྱི་ཆ་ནས་ག་རེ་ཟེར་ན། ང་ཚོ་བོད་ནང་ལོགས་ནང་རྒྱ་གི་སྒྱུ་རྩལ་བ་ཡིན། ཚ་ཡིན་ཟེར་གྱི་ཡོད། ད་ཁོས་ག་རེ་བྱས་ཡོད་རེད་ཟེར་ཡིན་ན། ཁོས་བོད་ནང་ལོགས་ནང་རྒྱང་རྩེ་གི་དེ་འདྲའི་ནང་ལོགས་ནང་ཁོས་ཤུག་པ་ཅིག་ད་གཡུ་འབྲུག་གི་རི་མོ་གི་ཤུག་པ་ཅིག་བརྗོད་ནས། ད་དེའི་ཐོག་ནང་ལོགས་ནང་སྤྱིར་བཏང་ནས་གནས་ཚུལ་ཅིག་ཐོན་བསྡད་ཡོད། དེའི་སྐོར་ངས་རྣམ་པ་ཚོ་ནང་རྗེས་ལེ་ཚན་གཅིག་ནང་ཅིག་བཤད་ཡོད། དམིགས་བསལ་ཅིག་བཤད་ཡོད། དེ་ཚོའི་གི་ཐོག་འགྲོ་སྟངས་ཅིག་ཡོད་ར། དེ་ཚང་མ་ག་འདྲ་ག་འདྲ་བྱུང་བ། ག་འདྲ་ག་འདྲ་བྱས་བྱུང་བ། ད་དེ་ད་ལྟའི་གི་གནས་སྟངས་ག་བར་འགྲོ་གི་ཡོད། དེ་ཚང་མ་ཅིག་ཡོད་ར། མདོར་ན་ང་ཚོ་བོད་སྐད་ཀྱི་ཐོག་ནས་གང་ལ་གང་གི་ཇི་ལྟར་ཅི་ཞིག་ཟེར་ཅིག་ཡོད་ར། འོང་ད་དེ་ཅིག་ཞུ་ཐུབ་ན་བསམ་དྲན་བསྡད་ཡོད། ད་རེས་ནི་དེ་ཉིད་རྣམ་པ་ཚོ་ནི་ད་དཔེ་མཛོད་ནས་ཡོང་ནས་རྩ་བའི་ཆ་ནས་དེ་ཡིན་པའི་སྐད་ཆ་རེད། ང་འདིར་ཡོང་ནས་དམིགས་བསལ་གྱི་ད་ག་ལབ་དགོས་རེད། དེ་ན་ལོ་འདིའི་ཐོག་ནས་གནས་ཚུལ་གཅིག་གཉིས་ཙམ་རག་ཡ་ན་ཅིག་འདུག་ཚད་སྐད་ཆ་ན་ཡིན། ཡིན་ནའང་ཡང་རྣམ་པ་ཚོ་ནི་ཁ་འདོན་འདུག་ཅེས་ལྷག་སོང་། འདི་དྲན་ཕར་ལྟ་ཚུར་ལྟ་བྱས་ནས་ཡང་དཔེ་མཛོད་ནང་ལ་ལྷག་ཚར་རེད། ཅིག་སེམས་ནང་གི་རྣམ་རྟོག་གི་རི་མོ་ཅིག་ཡོད་ར། འོང་དེ་ཞུ་འདོད་ན་ཞུ། ད་རྡོག་རྡོག་བྱས་པ་ཡིན་ན་དགའ་ཡས་རེད། དགའ་ཡས། དགའ་ཡས་ནང་ལོགས་བླ་རྒན་གཅིག་ནི་བྱེད་ཡ་གང་ཡང་མི་འདུག་ཨ་ནི་རི་ལ་འཆམ། དཔེ་མཛོད་ལ་འཆམ། འདུག་སྡོད་ཡ་རེད་ཤག་ཨ་ནི་ཅིག་ད་ལྟ་ང་ཚོ་དགེ་འདུན་གྱི་སྡེ་ས་གནས་ཁག་མང་པོ་ཅིག་ནང་ལོགས་ནང་གཡག་སྔ་མ་དང་ཕྱི་མ་ཟེར་ཁྱད་པར་ཡོད་རེད། གང་ལྟར་གཡག་སྔ་མ་ཁྱེར་ནས་ངས་དེ་ཁྱེད་ཚང་མ་གི་ད་ལྟ་དགའ་ཡས་བཏང་དུ་ཡོད། བྱས་ཙང་དགའ་ཡས་ཟེར་དེ་དགེ་འདུན་གྱི་སྡེ་ནང་ལོགས་ནང་བག་ཡངས་ཅིག་བག་ཡངས་ཆེན་པོ་ཅིག་ད་དེའི་ནང་ལོགས་ནང་ཅིག་འོ་ད་ཚང་མ་ལྷོད་ལྷོད་གནང་བྱས། ད་ལྟ་ངའི་འདི་བ་ཡིན་ན་ང་ཚོ་དགོན་པ་དགའ་ཡས་བཏང་བྱས། ཨ་ནི་ད་ལྟ་བ་ཁ་ཚིག་གཡག་ནས་ཚ་ད་དགའ་ཡས་བཏང་འདུག་བྱས་ནས་དགའ་ཡས་བྱས་ནས་ཨ་ནི་འདུག་བྱས་སྡོད་འདི་ཡོད་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ང་ནང་ལས་ཀ་ཟེར་མཁན་མི་འདུག་ཕར་འགྲོ་ཚུར་འགྲོ་འདུག་བྱས་ནས་ཨ་ནི་ཅིག་དཔེ་མཛོད་འཆམ་ད་རི་ལ་འཆམ་ད་འདུག་བྱས་ནས་དེ་ཉིད་རྣམ་པ་ཚོ་ནང་དགའ་ཡས་ཀྱི་རིང་འདིར་ཁ་ཅིག་སྡོད་ངེས་འགྲོ་སོང་། དེ་འདྲ་སོང་ཙང་ཨ་ནི་དགའ་ཡས་བཏང་མཁན་ཚང་མ་ནང་ནི་དགའ་ཡས་སྤྲོ་པོ་ཡོང་གི་མེད་ན་ཡོད་ཟེར་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་མིན་པའི་གི་ད་དགའ་ཡས་ནང་མཉམ་ཞུགས་མ་གནང་ནི་ཅིག་ཡོད་ར། སྤྱིར་བཏང་རྩ་བའི་ཆ་ནས་ང་ཚོ་ལུང་པ་ཁ་ཤས་འདྲེས་མ་གཏོགས་ང་ཚོའི་ལུང་པ་ནང་ཅིག་ཆ་བཞག་ཡིན་ན་དགའ་ཡས་བཏང་ཡོད། དུས་སུ་དགའ་ཡས་བཏང་འདོད་ནས་དགའ་ཡས་ནང་ལོགས་ང་ཚོ་མིང་འདི་ག་རེ་བཏགས་ཤག་རེད། དབྱར་གནས་ཟེར་ལབ་ཤག་རེད། དབྱར་གནས་ཟེར། ད་ཁོ་དབྱར་གནས་ལ་འདྲེས་སླེབས་དགོས་རྒྱུ་ཡིན་པ་སོང་ཙང་དབྱར་གནས་ཟེར་དེ། ད་དེ་ནང་ལོགས་ནས་སྔ་མ་ཡིན་ན་ང་ཚོ་དགོན་པ་གི་ཆང་འདྲ་བོ་རྒྱོ། ད་སྔ་མ་རྒྱ་གར་ར་ཟེར་འདུག་བྱས་ནས་དེ་ནང་ལོགས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར། དབྱར་གནས་ཅིག་དགའ་ཡས་ཅིག་ཡོད་ར། དགའ་ཡས་ནང་ལོགས་ང་ཚོ་བོད་ཀྱི་དགོན་པ་དེ་ཚོ་གནའ་སྔ་མོ་གི་ནང་ལུགས་བྱས་པ་ཡིན་ན་དགའ་ཡས་ཀྱི་ནང་ལོགས་ང་ཚོ་དགོན་པ་གི་འགན་ཁུར་ཡི་ཐོག་ནས་ཨ་ནི་ལྷ་མོ་དེ་ཚོ་འཁྲབ་ཀྱི་འདུག་གནའ་སྔ་མོ་གི་ལྷ་མོ་དེ་ཚོ་འཁྲབ་བྱས། ད་དེ་ཉིད་ལོ་གསར་མ་རེད། སྔོན་ནང་དགུ་གཏོར་ཟེར་གི་དེའི་སྐབས་སུ་ནང་ལོགས་ནང་ཨ་ནི་འབག་དེ་ཚོ་འཆམ་གྱི་འདུག་འབག་དེ་ཚོ་འཆམ། ཨ་ནི་ལྷ་མོ་དེ་གི་ད་ དེང་དུས་ཡིན་ན་ང་ཚོ་དཔེར་ན་བྱས་ན་ཨ་ནི་ལྷ་མོ་ཚོགས་པ་དེ་ཁོ་ན་ལོགས་སུ་བྱས་བཞག་དེ་ནས་ད་དགུ་གཏོར་གྱི་འབག་འཆང་ཡ་དེ་ད་དགོན་པ་གི་འགན་ཁུར་འདུག་གནའ་སྔ་མོ་སྐོར་ཡིན་ན་དགོན་པ་གི་འགན་ཁུར་གི་འདུག་དེ་གའི་ཚང་མ་གང་ལྟར་ཀྱང་དགོན་པའི་གི་དེ་འདྲའི་བྱས་ནས་རྒྱུན་རིང་ན་དེ་ཅི་ཡོད་ར། ད་བར་སྐབས་གཅིག་ནང་ལོགས་ན་ད་ཆོས་ཀྱི་སྒོ་ཆོས་བྱས་མི་ཆོག་གནས་ཚུལ་ལྷག་མ་དེའི་རྗེས་སུ་ཆོས་སྒོ་ཕྱེ་ཡི་རྗེས་སུ་ཡིན་ན་ད་ལྟ་ཡིན་ན་ང་ཚོ་བོད་ཡིག་དུས་ཚོད་ཡིན་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ད་ག་རང་དགག་དབྱེ་བཏང་དུ་ཡོད་རེད་ཟེར། དགག་དབྱེ་བཏང་གི་ཡོད་རེད། ད་དེ་ནང་གི་ལུང་པ་གཞན་དང་གཞན་དག་མང་པོ་ཅིག་ནང་ལ་དགག་དབྱེ་བཏང་ཡ་དེ་ང་ཚོ་གྲྭ་པ་གཅིག་པུ་མ་རེད། ང་ཚོ་བོད་ཡིག་ཡིན་ན་སྐྱ་སེར་ཚང་མ་མཉམ་ཞུགས་བྱས་ན་དགག་དབྱེ་དེ་ཞིབ་པོ་མཉམ་དུ་བཏང་སྡོད་འདུག་དེ་ནང་ལ་ལྷ་མོ་འཁྲབ། ཨ་ནི་ཚང་མ་ལྷ་མོ་གཟིགས་ལྟད་མོ་ལྟ། ད་ལྷ་མོ་གི་ང་ཚོའི་གྲུབ་ཐོབ་ཀྱི་མཛད་འཆར་གྱི་ལྷ་མོའི་གི་འཁྲབ་ཚན་བརྒྱད་འདི་ཡིན་ར། ད་དེའི་ཐོག་ནས་གཞན་དག་གི་གནོད་པའི་ནང་བརྗོད་དེ་འདྲ་གི་ལྷ་མོ་འདྲ་མིན་སྣ་ཚོགས་འཁྲབ་ནས་ད་དེ་ནང་ལོགས་ནང་དགག་དབྱེ་ཉིན་བརྒྱད་ཙམ་ཅིག་ཉིན་བརྒྱད་དུས་ཚོད་ཅན་བཏང་ར། ད་ལུང་པ་གཞན་དག་དུས་ཚོད་ནང་ཁ་ཤས་ནང་ལོགས་འདི་འདྲའི་དགག་དབྱེ་ཡོད་ས་མ་རེད། ང་ཚོ་འདི་མོན་ནང་གི་ཆ་མཚོན་ཡིན་ན་དགག་དབྱེ་ནང་ལོགས་ནང་སྐྱ་བོ་དེ་ཚོ་མཉམ་ཞུགས་བྱས་ན་དེ་འདྲ་གལ་མི་འདུག་སྔ་མ་ནང་ལོགས་ནང་དགོན་པ་དེ་ཚོ་ཡིན་ན་དགོན་པ་དེ་ཚོ་སྤྱིར་བཏང་ནས། དགོན་པ་མང་ཆེ་ཤོས་ཅིག་དང་ཆུང་ཆུང་བྱས་དད་སྐོར་ཆུང་ཆུང་བྱས། ཨ་ནི་དེའི་ནང་ལོགས་ནང་ག་རེ་ལབ་གཞི་བཟུང་ཆོ་ག་མེད་འཇོག་གི་དེ་འདྲ་དགོན་པ་རང་འདྲ་འདི་བྱས། ད་གཞི་བཟུང་ཆོ་ག་ཡོད་འཇོག་གི་དགོན་པ་ཁ་ཤས་ཅིག་ཡོད་འཇོག་དེ་ཚོའི་གྲས་དེ་དགག་དབྱེ་བཏང་ན་ཡང་ག་རེ་ཟེར་ན་དེ་གི་ཆབ་ཚད་ན་ཡང་དེ་ད་ལྟ་ཡིན་ན་མི་མང་གི་ད་ལྟ་དགག་དབྱེ་མཉམ་དུ་བཏང་ཡག་གི་དེ་ཚོ་ནང་ལུགས་དེ་ཚོ་མི་འདུག་ད་ས་གནས་གཞན་དང་གཞན་དག་དེ་ཚོ་ནི་ག་འདྲ་ཡིན་མི་ཤེས། གང་ལྟར་ཀྱང་ང་ཚོ་དགག་དབྱེ་ཟེར་གི་དེ་གི་བརྒྱུད་རིམ་གི་ནང་ལོགས་ནང་ང་ཚོ་ད། མཉམ་ཞུགས་བྱེད་མཁན་དང་མ་བྱེད་མཁན་དང་ད་ང་ཚོ་བོད་རིགས་ཀྱི་སྤྱི་ཡོད་ར་དེ་གའི་ཚང་མ་གི་དགག་དབྱེ་གི་ནང་ལོགས་ད། སྐྱ་བོ་དང་ཨ་ནི་ཅི་རབ་ཏུ་བྱུང་བ་དེ་ཚོ་ཚང་མ་གི་དགག་དབྱེ་བཏང་སྲོལ་དེ་ད་མང་པོ་ཅིག་མཉམ་དུ་བཏང་གི་ཡོད་ཚར། མང་པོ་ཅིག་ནང་ལོགས་ནང་ད་ཁྱིམ་པ་དེ་ཚོ་བཏང་གི་ཡོད་ཚར་མ་རེད། གང་ལྟར་ཀྱང་བཏང་ན་འདྲ་མ་བཏང་ན་འདྲ་གང་ལྟར་ཚང་མ་ནི་ཡ་ཨ་ནི་དུས་ཚོད་འདི་ནང་ལོགས་ཐུགས་སྤྲོ་པོ་ཡོང་གི་ཨ་ནི་ཅི་བླ་རྒན་ངོས་ནས་ཨ་ནི་སྨོན་ལམ་ཡོད་ཟེར། ཚང་མ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་བླ་རྒན་དཔེ་མཛོད་ལྷན་དུ་ཅན་ཁ་བདེ་བ་ཡིན་ཟེར་དེ་ཞུ་འདོད་བྱུང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེས་ས་སྐྱེས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ། ཉོ་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ།